ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་རྒྱུ་དང་། ང་ཚེ་རིང་སྐྱིད་ཡིན། ང་ཚོའི་ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། བོད་ནང་གི་གཞུང་འབྲེལ་མ་ཡིན་པའི་བོད་ཡིག་དྲ་ཚིགས་ཁག་ལ་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་བཞིན་པ་དང་། ཡང་བོད་ཡིག་དྲ་ཚིགས་དེ་ཚོ་གི་ཤུགས་རྐྱེན་གྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཞིབ་འཇུག་སློབ་མའི་དགེ་རྒན་ཨ་འབྲུག་དཀོན་མཆོག་ལགས་གདན་འདྲེན་ཞུས་ཡོད། ཐོག་མར་ཨ་འབྲུག་དཀོན་མཆོག་ལ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ང་ཚོ་བོད་ནང་གི་བོད་ཡིག་གི་དྲ་ཚིགས་ཁག་གི་སྐོར་ནས་སྐད་ཆ་བཤད་ཡོང་དུས་སྐབས་ལ། ད་བོད་ནང་ལ་གཞུང་འབྲེལ་མ་ཡིན་པ་གི་བོད་ཡིག་གི་ད་གསར་འགྱུར་དྲ་ཚིགས་ཟེར་ཡ་དང་། ལོ་རྒྱུས་ཀྱི་དྲ་ཚིགས་ཟེར་ཡ། ཆབ་སྲིད་ཀྱི་དྲ་ཚིགས་ཟེར་ཡ། དེ་ནས་ད་ཚོང་ལས་ད་ལྟ་ཕྱོགས་ཡོངས་ནས་དཀོན་པོ་ཆགས་བསྡད་པ་རེད། ཨ་ནི་ལམ་སང་ང་ཚོ་བོད་ནང་གི་ད་གཞུང་འབྲེལ་མ་ཡིན་པའི་བོད་ཡིག་གི་དྲ་ཚིགས། བོད་ཡིག་གི་རྩོམ་རིག་དྲ་ཚིགས་དེ་ཚོ་སེམས་ལ་ཤར་ཡོང་དགོས་པ་རེད། བོད་ནང་གི་གཞུང་འབྲེལ་མ་ཡིན་པའི་བོད་ཡིག་གི་དྲ་ཚིགས་དེ་ཚོ་གི་འཕེལ་རིམ་གྱི་སྐོར་ལ་ངོ་སྤྲོད་ཅིག་གནང་རོགས། ལགས་སོ། ད་ང་ཚོ་ད་ལྟ་ཁྱོད་གསུངས་པ་ནང་བཞིན། ད་ལྟ་ང་ཚོ་སྤྱིར་བཏང་གི་རྩོམ་རིག་གི་དྲ་ཚིགས། ད་བོད་ནང་གི་གཞུང་འབྲེལ་མ་ཡིན་པའི་དྲ་ཚིགས་དང་། ལྷག་པར་དུ་རྩོམ་རིག་དྲ་ཚིགས་ཀྱི་འཕེལ་རིམ་འདྲ་བོ་བཤད་ཡོང་དུས་སྐབས་སུ། ད་ང་ཚོས་དང་པོ་ངོས་འཛིན་བྱེད་དགོས་དེ། བོད་ནང་གི་ད་ལྟ་ང་ཚོ་དྲ་རྩོམ་ཟེར་གི་དེ་གནས་ཚུལ་འདྲ་བོ་དེ་ལོགས་སུ་ང་ཚོ་གསལ་བོ་འདྲ་བོ་ཅིག་བཟོ་དགོས་གལ་ཆེན་པོ་རེད་བསམ་གི་འདུག་གང་ཡིན་ཟེར་ན། དེ་རིང་སང་ང་ཚོས་ད་རྩོམ་རིག་དེ་ད་ཅིག་འཛམ་བུ་གླིང་གི་དུས་རིམ་དང་སྤྱི་ཚོགས་ཀྱི་འཕེལ་རིམ་ཟིག་གི་ནང་ལོགས་ནས། ཡང་རྩོམ་རིག་དེ་ལ་ཡང་འཕེལ་རིམ་གྱི་ངང་ནས་ངོས་འཛིན་འདྲ་བོ་ཟིག་བྱས་ལ། ད་ལྟ་ད་ང་ཚོས་ངག་ཐོག་གི་རྩོམ་རིག་ཅིག་དང་། ཨ་ནི་ཤོག་ཐོག་གི་རྩོམ་རིག་དེ་དང་། ཨ་ནི་དྲ་ཐོག་གི་རྩོམ་རིག་ཟེར་ནས་དེ་འདྲའི་གི་ད་སྡེ་ཚན་གསུམ་ལ་བགོ་ཡ་གི་སྤྱིར་བཏང་གི་ཨ་ནི་དེ་འདྲའི་གི་ད་ད་གཞི་ནས་ངོས་འཛིན་གསར་བ་ཅིག་ཡོང་ཡོད་དང་ཡོང་བཞིན་པ་རེད། སྤྱིར་བཏང་ང་ཚོ་བོད་པ་དེ་ཚོ་ཡང་དྲ་རྩོམ་ཟེར་དུས་སྐབས་སུ་དེ་སྣང་ཆུང་འདྲ་བོ་བྱས་ནས། རྩོམ་རིག་བརྩམས་ཆོས་ཀློག་དགོས་ན་ཡིན་གཅིག་མིན་གཅིག་གི་ཤོག་བུ་སྒང་གི་ད་ཨ་ནི་བསྟན་བཅོས་ཆེན་པོ་ཀློག་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་བརྩི་གི་ཡོད་རེད་དེ། བསམ་གི་ཡོད་རེད། ད་ཡིན་ན་ཡང་ཁྱོན་ཡོངས་ནས་ཨ་ནི་དྲ་རྩོམ་དེ་ཚོ་ཡང་རྩོམ་རིག་གི་ཆ་ཤས་དང་གནས་ཚུལ་གལ་ཆེན་ཅིག་ལ་ཆགས་ཀྱི་ཡོད་རེད། ད་དེ་ལྟ་བུའི་དྲ་རྩོམ་གི་འཕེལ་རིམ་འདྲ་བོ་དེ་སྤྱིར་བཏང་ཨ་ནི་ད་ང་ཚོས་དྲ་རྒྱ་གི་འཕེལ་རིམ་དང་། ཨ་ནི་དྲ་རྒྱ་གི་ཨ་ནི་འཕེལ་རིམ་དེ་དང་འབྲེལ་ཏེ། ཨ་ནི་ག་རེ་ཟེར་ན། བོད་ནང་ལ་ང་ཚོ་དྲ་ཚིགས་གི་གནས་སྟངས་འདྲ་བོ། བོད་ཡིག་གི་དྲ་ཚིགས་གི་འབྱུང་སྟངས་འདྲ་བོ་དེ། ང་ཚོ་དང་པོ་དྲ་རྒྱའི་མཐུན་རྐྱེན་ཡོད་པའི་དུས་ཚོད་ནས་དྲ་ཚིགས་གི་མཐུན་རྐྱེན་དེ་བྱུང་ཡོད་མ་རེད། གཙོ་བོ་དེ་ཨ་ནི་ད་བོད་ཀྱི་སྐད་ཡིག་དེ་ཡང་ཨ་ནི་སྤྱིར་བཏང་གི་ཡོངས་ཁྱབ་ཀྱི་དྲ་ལམ་ནས་བཀོལ་སྤྱོད་བྱེད་ཐད་ཀྱི་རིམ་པ་ལ་ཨ་ནི་ཡར་འཕེལ་རྒྱས་བྱུང་བ་དེ་འདྲའི་ནང་གི་འདྲ་བོ་ཆགས་པ། དེ་དུས་སྐབས་སུ་ད་འདི་དང་པོ་འདྲ་བོ་དེ་ང་ཚོ་ད་ལྟ་བར་དུ་གི་ཅིག་ཉམས་ཞིབ་དང་དེ་འདྲའི་གི་ཡིག་ཆ་དང་དེ་འདྲའི་གི་གནས་སྟངས་དེ་ཡོད་ན། 1999གི་ལོ་ལ་ནུབ་བྱང་མི་རིགས་སློབ་ཆེན་ནས་གངས་ལྗོངས་གླེང་སྟེགས་ཟེར་འགྲོ། གངས་ལྗོངས་འདི་དྲ་ཚིགས་ཟེར་འགྲོ། འདི་འདྲའི་གི་ཨ་ནི་གང་ལྟར་དྲ་རྒྱ་ཅིག་ཐོག་མ་ང་ཚོ་ན་འགོ་འགྲོ་ཅིག་རེད། དེ་ནས་ད་དེའི་སྒང་ལ་ང་ཚོ་སྤྱིར་བཏང་གི་ཐོག་མའི་དྲ་ཚིགས་དེ་ནང་ཡང་ཐོག་མའི་ཆ་ནས་ཨ་ནི་ད་སྙན་ངག་ད་དེ་ཚོ་རྩོམ་རིག་གི་བརྩམས་ཆོས་མང་པོ་འགོད་ས་དེ་འདྲ་འདྲ་བོ་ཆགས་པ་རེད། ཡིན་པ་ན་འདིའི་དྲ་ཚིགས་དེ་སྤྱི་ཚོགས་ཐོག་ལ་དེ་ཙམ་གྱི་ཅིག་ཁྱབ་རྒྱ་ཆེན་པོ་དང་དེ་འདྲའི་གནས་སྟངས་བྱུང་ཡོད་མ་རེད། ད་གཙོ་ཆེ་ཤོས་དེ་ཨ་ནི་ད་བོད་ཀྱི་དྲ་རྒྱའི་རྩོམ་རིག་དང་ཨ་ནི་དྲ་ཚིགས་ཀྱི་རྩོམ་རིག་དང་འདིའི་གི་ལོ་རྒྱུས་ཀྱི་འཕེལ་རིམ་གྱི་གནད་འགག་གི་དུས་རིམ་འདྲ་བོ་གལ་ཆེན་དེ་2005གི་ལོ་ལ་རེད། ད་ང་ཚོས་ད་ཡོད་ཀྱི་བོད་ཀྱི་དྲ་རྩོམ་དང་འདིའི་གི་སྡེ་ཚན་འདྲ་བོ་དེ་གཙོ་བོ་གསུམ་ལ་བགར་ན། ང་ཚོས་བོད་ཁུལ་གྱི་རིམ་པ་གི་རྩོམ་རིག་ཅིག་དང་། གླེང་སྟེགས་ཀྱི་རིམ་པ་གི་རྩོམ་རིག་ཅིག་དང་། དེ་ནས་དྲ་ཚིགས་ཀྱི་རིམ་པ་གི་རྩོམ་རིག་ཅིག་ད་འདི་བོད་ཁུལ་དང་། དེ་ནས་གླེང་སྟེགས་དང་དྲ་ཚིགས་གསུམ་ཀ་འབྱུང་ཡ་དེ་2005གི་ལོ་ལ་བྱུང་ནི་རེད། ད་2005གི་ལོ་ལ་བྱུང་ནས་དང་པོ་ང་ཚོ་ཨ་ནི་ཧག་ཟིག་ཟིན་བྲིས་ཟེར་འགྲོ་ད་བོད་ཀྱི་སྐད་ཡིག་ད་ཨ་ནི་ད་ག་ནང་བཞིན་གི་ཨ་ནི་མཆོད་མེ་བོད་ཁུལ་ད་དེ་འདྲའི་གི་བོད་ཁུལ་གི་རིམ་ད་ཨ་ནི་དེའི་རྗེས་ནས་ཨ་ནི་ད་གངས་ལྗོངས་གླེང་སྟེགས་ཟེར་འགྲོ་ད་ཨ་ནི་མཆོད་མེ་གི་ཨ་ནི་རྩོམ་རིག་གི་གླེང་སྟེགས་ད་དེ་ནས་ད་དྲ་རྒྱ་གི་ནང་ནས་དམིགས་བསལ་གི་ད་ང་ཚོའི་རྩོམ་རིག་གི་དྲ་རྒྱ་དྲ་ཚིགས་ཆེ་ཤོས་ཨ་ནི་ཅིག་གཞི་ཁྱོན་ཆེ་ཤོས་ཨ་ནི་མཆོད་མེ་རྩོམ་ཡིག་དྲ་བ་ཡང་2005ལ་ཨ་ནི་འགོ་འགྲོ་ཚུགས་པ་རེད། ད་དེའི་རྗེས་ནས་ཨ་ནི་ད་སྤྱིར་བཏང་གི་ད་ལྟ་དེའི་དྲ་ཚིགས་ཁག་ལ་ཅིག་འཕེལ་འགྱུར་དང་བཀག་སྡོམ་དང་ཨ་ནི་འགོག་རྐྱེན་དང་གནས་ཚུལ་སྣ་མང་ཟིག་བྱུང་བའི་བརྒྱུད་རིམ་གྱི་ཁྲོད་ནས་སྤྱིར་བཏང་གི་དེའི་བར་ལ་ཨ་ནི་ང་ཚོ་དྲ་རྩོམ་གྱི་གནས་སྟངས་དེ་ལ་ཨ་ནི་ད་ཐོག་མའི་ད་ང་ཚོ་ད་ཐད་ཀར་གྱི་མི་ཁེར་གཅིག་ཡོད་གོ་ནོ་གི་བརྩམས་ཆོས་ནས་མི་མང་པོ་མཉམ་དུ་གི་ཨ་ནི་རྩོམ་འབྲི་གི་དུས་རིམ་ཟིག་བར་དུ་གི་གང་ལྟར་ཀྱང་རྩོམ་སྟངས་ཀྱི་སྟེང་ནས་ལ་རྣམ་པ་གསར་བ་འདྲ་བོ་ཟིག་ཆགས། ལྷག་པར་དུ་ཡང་ ད་བོད་ཀྱི་དྲ་རྒྱའི་རྩོམ་རིག་ཟེར་གི་ཨ་ནི་འབོར་ཚད་ཀྱི་ཐོག་ནས་ཡིན་ན་ཆོག་གི། ཨ་ནི་སྤུས་ཚད་ཀྱི་ཐོག་ནས་ཡིན་ན་ཆོག་གི། དམིགས་བསལ་གྱི་ཁྱད་ཆོས་ཀྱི་ཐོག་ནས་ཡིན་ན་ཆོག་གི། བྱེད་ནུས་ཡིན་ན་ཆོག་གི། དེ་ལྟ་བུའི་ཅིག་རྣམ་པ་མི་གསར་རྣམ་པ་མི་གཅིག་པའི་ཨ་ནི་ད་རྩོམ་རིག་གི་ཅིག་སྡེ་ཚན་ནང་དམིགས་བསལ་བ་ཟིག་གྲུབ་ཡོད་ནོ་གི་སྤྱིར་བཏང་གི་གནས་ཚུལ་འདྲ་བོ་དེ་འདྲ་ཅིག་རེད་སོང་། དེ་ནས་དཀོན་མཆོག་ལགས་ད། འདས་པའི་ད་ལྟ་ཁྱེད་སྒང་ནས་ངོ་སྤྲོད་ཞུ་བ་ནང་བཞིན་99ལོ་ནས་ད་ལྟ་2021ལོའི་བར་གྱི་བོད་ནང་ལོ་འདིའི་བར་གྱི་ད་བོད་ནང་གི་བོད་ཡིག་གི་དྲ་ཚིགས་སྔོན་མ་ཡོད་རྒྱུ་དེ་ཚོ་རྒྱུན་མཐུད་བསྡད་ཡ་ད་ཁ་ཤས་ཅིག་མ་ཞིག་ཡོད་མ་རེད། གཅིག་གཉིས་ལ་གྲངས་ཀ་བརྩི་ཐུབ་དགོས་པ་རེད། ད་དེའི་བར་ལ་བོད་ཡིག་གི་དྲ་ཚིགས་མང་པོ་ཅིག་བྱུང་རེད་དེ། འགག་རྐྱེན་མང་པོ་ཅིག་འཕྲད་བྱས་སྒོ་རྒྱག་དགོས་བྱུང་གི་ཡོད་རེད། ད་དམིགས་བསལ་གྱིས་ད་ལྟ་2021ལོ་ད་རྒྱ་ནག་དམར་ཤོག་གཞུང་བཙུགས་ནས་ལོ་ངོ་100འཁོར་བ་གི་དྲིལ་བསྒྲགས་ཤུགས་ཆེན་པོ་དྲ་ལམ་ཁག་ན་སྤེལ་བཞིན་པའི་སྐབས་ལ། བོད་ནང་གི་ད་ལྟ་བཙན་པོ་དྲ་ཚིགས། ན་གཞོན་གསར་བ་གི་དྲ་ཚིགས། དེ་ནས་རྫ་ཆུའི་རླབས་སྒྲ་ལ་སོགས་པ་གི་ད་བོད་ཡིག་གི་དྲ་ཚིགས་ད་ལྟ་ཕྱིས་སུ་ཡོད་པ་དེ་ཚོ་ཡང་སྒོ་བརྒྱབ་བཞག་འདུག་དེ་ནང་བཞིན་གྱི་དེ་ཚོ་གི་རྩོམ་སྒྲིག་པ་ད་དེ་ཚོ་འཛིན་བཟུང་བྱས་ཡོད་པ་གི་གནས་ཚུལ་ཡང་ཡོང་གི་ཡོད་རེད། རྒྱ་ནག་གཞུང་གིས་བོད་ནང་གི་རྩོམ་རིག་གི་དྲ་ཚིགས་འདི་ཚོ་ལ་འདི་འདྲའི་འགག་རྐྱེན་མང་པོ་ཅིག་བཟོ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལ་ཐུག་ཡོད་རེད་བསམ་གི་འདུག་རེད། ད་ལྟ་ཁྱོད་བཤད་པ་ནང་བཞིན་རེད། ད་ལྟ་ང་ཚོ་རྩོམ་རིག་གི་དྲ་ཚིགས་མང་པོ་ཅིག་ད་ལྟ་དང་པོ་བྱུང་བ་ནས་དེ་ང་ཚོ་བོད་ཀྱི་དྲ་རྒྱའི་རྩོམ་རིག་དང་དེ་འདྲའི་གི་རྩོམ་རིག་གི་གླེང་སྟེགས་བོད་ཁུལ་དྲ་ཚིགས་མང་ཆེ་བ་ཟིག་ཐོག་མའི་འགོ་ཚུགས་ཀ་ནས་འཚར་ལོངས་འགྲོ་བའི་ཆ་ཚང་ཅིག་ང་ཚོ་བདེ་ཐང་གི་ངང་ནས་བྱུང་ཐུབ་ཡོད་མ་རེད། ཨ་ནི་དེ་ལ་འགོག་རྐྱེན་དང་དཀའ་ངལ་མང་པོ་ཞིག་འཕྲད་ནས་ད་ལྟ་གནས་བསྡད་པ་དེ་ཨ་ནི་ཁ་ཤས་མ་གཏོགས་ཡོད་མ་རེད། དཔེར་ན་མཆོད་མེ་བོད་ཡིག་འདི་རྩོམ་རིག་དྲ་བ་གཅིག་པོ་ལ་མཚོན་ན་ཕལ་ཆེར་2008་དང་ནང་བཞིན་གྱི་2000་ཨ་ནི་འདི་ཡིན་བསམ་སོང་། 2011ནས་12 གཅིག་ཟེར། 2015གཅིག་རེད། ཨ་ནི་2021ད་ད་ལོ་ཁ་སང་དེའི་བར་ལ་ཡང་ཨ་ནི་བཀག་སྡོམ་བྱས་ནོ་དེ་འདྲའི་གི་ཆེད་དུ་སྐབས་སུ་ཐེངས་བཞི་འདྲ་བོ་ཅིག་ལ་ཡང་བཀག་སྡོམ་བྱས་ཡང་སྒོ་བཏང་དེ་འདྲའི་གི་གནས་ཚུལ་ཅིག་རེད། ད་འདི་ཚོ་གི་རྒྱུ་རྐྱེན་རྒྱབ་ལྗོངས་ག་འདྲ་རེད་ཟེར་རེད། ད་དེ་དྲ་ཚིགས་གཅིག་པོ་མ་རེད། ད་ལྟ་བོད་ནང་ལོགས་ལ་ཨ་ནི་ང་ཚོ་ཨ་ནི་བཀག་སྡོམ་ཆེ་ཤོས་ཅིག་དེ་སྤྱིར་བཏང་གི་རྩོམ་རིག་གི་སྒང་ལ་འདུག་གང་ཡིན་ཟེར་ན་ད་ང་ཚོ་བོད་ནང་ལོགས་ལ་ད་ལྟ་ཅིག་རྩོམ་རིག་གི་གསར་རྩོམ་དང་ཨ་ནི་རྩོམ་པ་པོ་བཀག་སྡོམ་དང་བརྩམས་ཆོས་བཀག་སྡོམ་བྱེད་དགོས་ནོ་གི་དེའི་བརྒྱུད་རིམ་དེ་ཨ་ནི་ཅིག་ལོ་དང་དེ་གི་རྒྱབ་ལྗོངས་དང་བརྒྱུད་རིམ་འདྲ་བོ་དེ་གཏིང་ཟབ་ཅིག་རེད། ཡིན་པ་ཡིན་ན་དམིགས་བསལ་གསར་ནས་ཨ་ནི་བོད་ནང་ལོགས་ཀྱི་དཀའ་ངལ་འདྲ་བོ་ཆེ་ཤོས་དེ་ད་ལྟ་རྩོམ་རིག་དེ་གི་རྣམ་པ་དེ་བརྒྱུད་ནས་ཨ་ནི་བོད་ནང་གི་ཨ་ནི་ག་རེ་ཟེར་ན་གཞི་རྩའི་ཨ་ནི་ལོ་རྒྱུས་ཀྱི་དྲན་པ་ཅིག་ཨ་ནི་ད་ལྟའི་གི་འཚོ་བ་དང་སྦྱར་ནས་དྲན་གསོ་གཏོང་དགོས་ནོ་གི་ཨ་ནི་དེ་ལྟ་བུའི་ང་ཚོའི་བོད་ཀྱི་རྨ་ཤུལ་རྩོམ་རིག་གི་རིགས་ཅིག་ཟེར་དགོས་རེད་པ། ད་ང་ཚོའི་རིག་གནས་གསར་བརྗེ་དང་ཨ་ནི་དམངས་གཙོ་བཅོས་བསྒྱུར་དང་ཨ་ནི་ལྷག་པར་གྱི་ཅིག་2008་ས་བྱི་ཞི་རྒོལ་དང་འདིའི་ཁྲོད་ཀྱི་བོད་ཀྱི་དཀའ་སྡུག་དང་སེམས་ཚོར་དང་འདི་ཅན་པོ་རིགས་དང་ཨ་ནི་རྩོམ་རིག་གི་ནང་ཕྱིར་མངོན་ཡས་ཀྱི་རིམ་པ་གཅིག་དང་། ཨ་ནི་བོད་མི་མང་གི་སྤྱིར་བཏང་གི་ཅིག་ལོ་རྒྱུས་ཀྱི་དྲན་པ་ཡིན་ན་ཆོག་གོ། ཨ་ནི་གདུང་སེམས་ཡིན་ན་ཆོག་གོ། འདི་གའི་དེ་ཅིག་ཐད་ཀར་གྱི་འགྲེལ་བརྗོད་བྱེད་ཡས་དེ་ཨ་ནི་འགོག་སྡོམ་བྱེད་ས་གི་ཁྱབ་ཁོངས་འདྲ་བོ་དེ་ཨ་ནི་སྤྱིར་བཏང་གི་ཤུགས་ཆེན་པོ་ཅིག་རེད། དེའི་ཆ་ནས་ད་ལྟ་དཔེ་དེབ་བཀག་སྡོམ་བྱེད་བཞག་རྒྱུ། རྩོམ་པ་པོ་ཨ་ནི་བཀག་ཉར་བྱེད་བཞག་རྒྱུ། དེ་འདྲའི་གི་རིགས་དང་རིམ་པ་མང་པོ་ཅིག་ཡོད། ད་དེ་གི་ཆ་ཤས་གཅིག་དེ་ཨ་ནི་དྲ་རྒྱ་གི་ཨ་ནི་དྲ་ཚིགས་གི་ད་ལྟ་འགོག་སྡོམ་བྱེད་དགོས་ནོ་འདི་ཨ་ནི་ག་རེ་རེད་ཟེར་སྐབས་སུ་ཧ་ཅང་ཨ་ནི་ད་ང་ཚོ་ན་མངོན་གསལ་དོད་པོ་དང་ཁྱབ་ཆེན་པོ་རེད། གང་ཡིན་ཟེར་ན་ད་ལྟ་དྲ་ཚིགས་ཟེར་དེ་ང་ཚོ་ཡོངས་ཁྱབ་གི་ཨ་ནི་དེ་ལྟ་བུའི་བོད་ཁུལ་དང་ངས་གོང་དུ་བཤད་པ་ནང་བཞིན་གི་གླེང་སྟེགས་དང་ད་ག་ནང་བཞིན་གི་ཨ་ནི་དྲ་ཚིགས་ལ་སོགས་པ་ཡོད་ལ། དེ་མ་ཡིན་པའི་མི་སྒེར་རེ་རེ་གི་བར་སྟོང་ཅིག་ཡོད་རེད་པ། ད་ང་ཚོ་སྐད་འཕྲིན་དང་དེ་སོགས་ཀྱི་རྒྱབ་ངོས་དང་འདི་ཚོ་ལ་སོགས་པ་གི་ཨ་ནི་ཞིབ་བཤེར་བྱས་ནས་འདི་བྱེད་དགོས་རེད། འདི་ཚོ་བྱེད་སྐབས་སུ་ད་ང་ཚོ་འཛིན་བཟུང་བྱེད་རྒྱུ་གི་མི་སྣ་གི་ཐོག་ནས་ཐོག་མའི་བོད་ཁུལ་གི་རྐང་འཛིན་པ་ད་ལྟ་ཡང་ཅིག་འཛིན་བཟུང་དང་ཨ་ནི་གནས་ཚུལ་གསལ་བོ་མེད་རྒྱུ་གི་ཨ་ནི་རྩོམ་པ་པོ་ལྷམ་གོག་ལྟ་བུ་དང་ཨ་ནི་ངོ་མ་གི་ནི་ད་འཇུ་བཟུང་དང་བཀག་ཉར་བྱེད་རྒྱུ་གི་རྩོམ་པ་པོ་ད་ལྟ་འདི་ཞོགས་ལྗང་ལྟ་བུ་དང་འདི་ཚོ་ཚང་མ་གི་དྲ་ཐོག་གི་རྐང་འཛིན་གི་རྩོམ་པ་པོ་དང་འདི་ཚོ་ཆགས་པ་རེད། ཆུ་ཚོད་སྐབས་སུ་ད་འདི་ཚོ་གི་བོད་གི་ཅིག་དངོས་དོན་གི་གནས་ཚུལ་དེ་ཨ་ནི་སོ་སོའི་གི་ཚོར་བ་དང་འབྲེལ་ཏེ་ཨ་ནི་འབྲི་རྩོམ་བྱས་པ་ནང་དེ་ཨ་ནི་སྤྱིར་བཏང་གི་ཁྱོན་ཡོངས་གི་ཨ་ནི་ག་ཟེར་ན་བཀག་སྡོམ་བྱས་པ་ནང་འགག་འགྲོ་སྐབས་ནས་བཤད་ན། དོན་དངོས་དང་ཨ་ནི་བོད་མི་མང་གི་ཨ་ནི་བོད་ནང་གི་དངོས་ཡོད་ཀྱི་དོན་དངོས་དེ་དང་ཨ་ནི་དེ་ལ་བོད་མི་མང་གི་ཚོར་སྣང་ག་འདྲ་ཡོད་ནོ་འདི་ཨ་ནི་གཞི་རྩའི་ཆ་ནས་ཨ་ནི་རྒྱ་ནག་བཀག་སྡོམ་བྱེད་ས་དང་ཨ་ནི་ག་འདྲ་སྦས་སྐུང་བྱེད་ས་གི་ཡུལ་འདྲ་བོ་ཆེ་ཤོས་ཤིག་རེད། ད་འདིའི་གནས་ཚུལ་དེ་ཨ་ནི་མངོན་གསལ་འདྲ་བོ་དང་ཕྱི་ལོགས་ཀ་ཤོར་བ་དང་ནང་ལོགས་ནས་གདུང་སེམས་མཉམ་སྐྱེད་བྱེད་ས་གི་ཁྱབ་ཁོངས་ཡོད་ན་མེད་ན་དེ་ཨ་ནི་རྩོམ་རིག་གི་བརྒྱུད་ལམ་རེད། དེ་མ་གཏོགས་གི་སྨྲ་བརྗོད་རང་དབང་དང་གསར་འགྱུར་གྱི་བརྒྱུད་ལམ་གི་རང་དབང་དང་དེ་མེད་པ་རེད། ཆུ་ཚོད་སྐབས་སུ་ད་རྩོམ་རིག་དེ་ད་ཁོང་ཚོ་འགོག་སྡོམ་བྱེད་ས་གི་གནད་འགག་ལྟེ་བ་འདྲ་བོ་ཅིག་ལ་ ཕལ་ཆེར་དུས་རབས་ཕྱེད་ཀ་ཅིག་གི་ནང་ལ་བཟུང་ཡོད་རེད་ཅེ་ན། ཕལ་ཆེར་གནས་སྟངས་འདྲ་དངོས་ཡོད་འདྲ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གཞི་རྩའི་ནང་ཁུལ་དེ་འདྲ་ཅིག་རེད་བསམ་གི། ལགས་སོ། ད་གཙོ་བོ་དེ་ང་ཚོ་བོད་ནང་གི་རྩོམ་རིག་གི་དྲ་ཚིགས་ལབ་ན་འདྲ། གཞུང་འབྲེལ་མ་ཡིན་པ་གི་བོད་ཡིག་གི་དྲ་ཚིགས་དེ་ཚོ་ལ་རྣམ་པ་ག་འདྲ་ཞིག་གི་སྒང་ནས་ཕྱི་ལོགས་ལ་ཐོན་ན་ཡང་། ཨ་ནི་དེ་ལ་བཀག་སྡོམ་ག་ཚོད་ཟིག་བྱས་ན་ཡང་། དེའི་ནང་ལ་རྩོམ་འབྲིའི་སྤུས་ཀ་ཡག་པོ་ཡོད་མེད་གང་ལྟར་རུང་། དེ་ཚོ་བརྒྱུད་བྱས་བོད་ནང་གི་ད་ལྟའི་བོད་ནང་གི་འཚོ་བ་དང་། ཨ་ནི་རྒྱ་ནག་གཞུང་གི་ད་རིག་གནས། སྐད་ཡིག་ཨ་ནི་ཆོས་ལུགས། ཁོར་ཡུག་ད་ཐ་ན་འབྲོག་པ་གྲོང་ཁྱེར་ཅན་དུ་བསྒྱུར་བཞིན་པ། ཨ་ནི་སློབ་གྲྭ་གི་ནང་གི་ད་ལྟ་སློབ་གསོའི་སྲིད་ཇུས་ལ་སོགས་པ་འདི་ཚོ་གི་སྒང་ལ་བསམ་ཚུལ་ཡོང་གི་ཡོད་པ། ཚོར་བ་ཡོང་གི་ཡོད་པ། འདི་ཚོ་ཚང་མ་རྩོམ་རིག་གི་སྒྱུ་རྩལ་གི་སྒང་ནས་མཚོན་པ་བྱས་བྱས། ཨ་ནི་ང་ཚོ་སྒྲུང་གི་རྣམ་པ་གི་ཐོག་ནས། སྙན་ངག་གི་རྣམ་པ་གི་ཐོག་ནས། དེ་ནས་ད་ཅིག་ཁ་ཤོག་དང་དེ་འདྲའི་གི་རྣམ་པ་སྒང་ནས་གང་ལྟར་ང་ཚོ་ཕྱི་ལོགས་ལ་སྟོན་ཐབས་བྱས་དུས་སྐབས་ལ། འདི་གིས་བོད་མིའི་བསམ་བློ་ལ་སྣེ་ཁྲིད་ཐུབ་ཀྱི་ཡོད་པ། ཡང་ན་བོད་ཀྱི་བོད་ཡིག་གི་རྩོམ་རིག་དྲ་ཚིགས་དེ་ཚོ་གིས་བོད་མིའི་བསམ་བློ་ལ་ཤུགས་རྐྱེན་ངེས་ཅན་ཅིག་ཐེབས་ཀྱི་ཡོད་པ། འདི་ལ་རྒྱ་ནག་གཞུང་གིས་ཞེད་སྣང་བྱས་བྱས་ནས་རྩོམ་པ་པོ་བཀག་སྡོམ་བྱེད་ཡ། དྲ་ཚིགས་བཀག་སྡོམ་བྱེད་ཡ། ད་དེ་བཤད་ཀྱི་ཡོད་པ་རེད་བ། རེད། ད་ག་རང་རེད། ད་ལྟ་སྤྱིར་བཏང་གི་ང་ཚོས་འདས་པའི་ད་ང་ཚོས་རྒྱ་ནག་གི་བོད་ལ་དབང་བསྒྱུར་བྱས་ནས་གི་ད་དུས་རབས་ཕྱེད་ཀ་ལྷག་ཙམ་གི་འདི་གི་བརྒྱུད་རིམ་དང་འདི་གི་གནས་སྟངས་གི་འོག་ནས། ད་ལོ་རྒྱུས་གི་ཅིག་བདེན་པ་དང་གནས་ཚུལ་དེ་གི་དེ་ཐད་ཀར་གི་གསར་འདོན་དང་གསར་བརྗོད་བྱེད་ས་གི་དབང་ཆ་དང་ཁོར་ཡུག་ཡོད་མ་རེད། དེ་སྐབས་སུ་ཡིན་པ་ན་བོད་ནང་གི་གནས་སྟངས་ངོ་མ་བོ་དེ་དེ་ནས་གསར་འགྱུར་དང་ཨ་ནི་གཞུང་སོ་ཚང་མ་ནི་ཨ་ནི་གཞུང་འབྲེལ་གི་ཅིག་མགྲིན་ཚབ་འདྲ་བོ་དང་ཨ་ནི་གང་ལྟར་སྟངས་འཛིན་གྱི་ཁྱབ་ཁོངས་ཁོ་ན་གི་འོག་ན་ཡོད་རྒྱུ་གི་དེ་འདྲ་ཅིག་རེད། ད་འདི་འདྲའི་ཅིག་གི་གནས་སྟངས་ཐོག་ནས་གནས་སྟངས་གི་སྐབས་ལ་ཨ་ནི་ང་ཚོ་ནས་རྩོམ་རིག་ཁོ་ན་དེ་ད་ཨ་ནི་བོད་ནང་གི་མི་གི་ད་ང་ཚོ་ནས་ཨ་ནི་མགྲིན་ཚབ་འདྲ་བོ་དང་སྐད་སྒྲ་འདྲ་བོ་དང་འདི་ཆགས་པ་རེད། དེ་ཨ་ནི་ང་ཚོའི་ཆབ་སྲིད་ཀྱི་ཐོག་གི་གནས་ཚུལ་ཙམ་མ་ཡིན་པར་དེ་རིང་སང་ང་ཚོ་ཕྱི་ལོགས་ན་ཡང་ཨ་ནི་ང་ཚོ་མི་རིགས་གཞན་པའི་ནང་ལོགས་ལ་བོད་ཀྱི་དེང་རབས་རྩོམ་རིག་ལ་དམིགས་བསལ་གྱི་དོ་སྣང་བྱེད་མཁན། རྩོམ་སྒྱུར་བྱེད་མཁན། ཨ་ནི་ཅིག་དེའི་སྒང་ལ་ཉམས་ཞིབ་བྱེད་མཁན་འདི་ཚོ་ཐམས་ཅད་ཀྱི་ཡང་དེ་རིང་ཁ་སང་གི་བོད་ཀྱི་ཅིག་གནས་ཚུལ་གྱི་དོན་དངོས་ཀྱི་གནས་ཚུལ་ལ་མར་ལྟ་ཞིབ་བྱེད་ས་གི་ཅིག་སྒེའུ་ཁུང་འདྲ་བོ་ཅིག་ཏུ་ཨ་ནི་ག་རེ་དེ་རེད། རྩོམ་རིག་སྒྱུ་རྩལ། རྩོམ་རིག་སྒྱུ་རྩལ་དང་དེའི་ལྷག་པར་གྱི་ཨ་ནི་དེང་རབས་རྩོམ་རིག་དང་འདི་གི་གསར་རྩོམ་གྱི་ཁྱབ་ཁོངས་འདི་ལ་བརྩི་གི་ཡོད་རེད། ཆེད་དུ་སྐབས་སུ་ཨ་ནི་འདི་ཨ་ནི་དེ་ལྟ་བུའི་ཨ་ནི་ག་རེ་ཟེར་ན་ད་ཡོད་ཀྱི་བོད་ཀྱི་ཅིག་བཀག་སྡོམ་གྱི་འོག་གི་རང་དབང་གི་ཨ་ནི་མེད་པའི་ཁོར་ཡུག་ནས་སྒྱུ་རྩལ་དང་ཐབས་ཤེས་རྣམ་འགྱུར་སྣ་ཚོགས་ཀྱི་ཐོག་ནས་ཨ་ནི་ཅིག་སོ་སོ་གི་ཚོར་བ་དང་མངོན་འདོད་དང་ཨ་ནི་ཅིག་འཆར་སྒོ་དང་འདིའི་གནས་ཚུལ་དེ་མངོན་གསལ་འདྲ་བོ་ཅིག་ཆགས་ཀྱི་ཡོད་དུས་སྐབས་སུ་ད་འདི་ལ་དམིགས་བསལ་གྱི་བཀག་སྡོམ་བྱེད་ས་གི་ཅིག་སྣ་འདྲ་བོ་གཙོ་བོ་ཅིག་བརྩི་གི་ཡོད་རེད། རེད། ད་ད་ལྟ་བོད་ནང་ལ་ད་དམིགས་བསལ་གྱི་ད་སྐབས་གསར་བ་ཅིག་ཡོང་གི་ཡོད་རྒྱུ་དེ་འཕྲིན་སྟེགས་ཟེར་ཡ་དེ་རེད། འཕྲིན་སྟེགས་ཟེར་ཡ་དེའི་སྒང་ལ་ཡིན་ན་ཡང་ད་བོད་ཡིག་གི་འཕྲིན་སྟེགས་ཧ་ལས་པ་མང་པོ་རེད་འདུག་ཡིན་ན་ཡང་འཕྲིན་སྟེགས་ཕལ་ཆེ་ཤོས་ཅིག་གི་ནང་ལ་ད་ལྟ་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་གསར་འགྱུར་དེ་ཚོ་སྤེལ་ཡ་དང་མཉམ་དུ་ཨ་ནི་ཅིག་བོད་ནང་གི་ད་ཅིག་ག་ལབ་དགོས་རེད། ཟང་ཟིང་གི་རྣམ་པ་ཅིག་བ་ར་དེ། ཕྱི་ལོགས་ལ་ད་ཅིག་ཕྱི་ལོགས་ལབ་ན་འདྲ་ཡང་ན་ཡིག་ཐོག་ལ་ཕབ་ཡོད་རྒྱུ་པར་སྐྲུན་བྱེད་ཡ་མ་ཤེས། ད་ལྟ་ང་ཚོས་སྒང་ནས་བཤད་རྒྱུ་ནང་བཞིན་གྱི་རིན་ཐང་དང་རིན་ཐང་གི་ལྟ་ཚུལ་དེ་ཚོ་བོད་མིའི་རྩ་འཛིན་ཡོད་པ་དང་བོད་ཀྱི་རིག་གནས་དང་སྐད་ཡིག་དང་དེ་ཚོ་གི་སྒང་ལ་རྩོམ་འབྲི་གནང་ཡོད་པ་དེ་ཚོ་ཧ་ལས་པ་གི་ཡ་མཐོང་དཀོན་པོ་རེད་འདུག་དམིགས་བསལ་གྱི་2021ལོ་ལ་རྒྱ་ནག་གཞུང་གིས་ཐད་གཏོང་གི་ནང་ཡིན་ན་འདྲ། སྐད་འཕྲིན་གྱི་འཕྲིན་སྟེགས་སྒང་ཡིན་ན་འདྲ། བོད་ཡིག་གི་དྲ་ཚིགས་ཁག་ཡིན་ན་འདྲ། ཨ་ནི་རྒྱ་ཡིག་གི་བོད་དང་འབྲེལ་བ་གི་དྲ་ཚིགས་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་དྲ་ཚིགས་ཁྱོན་ཡོངས་ཀྱི་ནང་ལ་ད་ད་ལྟ་དམར་ཤོག་གཞུང་གི་དྲིལ་བསྒྲགས་དམིགས་བསལ་གྱི་ལོ་100འཁོར་རྒྱུ་གི་དྲིལ་བསྒྲགས་གི་ད་རྣམ་པ་སྣ་ཚོགས་པ་ཅིག་གླུ་གཞས་ཟེར་ཡ་དང་ད་འགྲན་བསྡུར་ཟེར་ཡ་དེ་ནས་ད་ཞབས་བྲོ་ད་ཚོགས་འདུ་ད་སློབ་གསོ་སྤེལ་གི་ཡོད་རྒྱུ་ཧ་ལས་པ་མང་པོ་ཅིག་བཀྲམ་གི་འདུག་ད་བོད་ནང་གི་བོད་ཡིག་གི་དྲ་ཚིགས་དེ་ཚོ་གལ་ཏེ་རྒྱ་ནག་གཞུང་གི་བཀའ་བཀོད་གི་འོག་ནས་དམར་ཤོག་གི་དྲིལ་བསྒྲགས་དེ་ཚོ་མ་སྤེལ་བ་ཡིན་ན་ལམ་ཀ་ཅིག་ཕལ་ཆེར་དཀོན་པོ་འདྲ་བོ་ཅིག་མཐོང་སོང་། འདིའི་སྒང་ག་འདྲ་དགོངས་ཀྱི་འདུག་དེ་འདྲ་ཅིག་རེད་ད། དེ་འདྲ་ཁྱོད་བྱས་ད་ག་རང་རེད། སྤྱིར་བཏང་གི་ད་ལྟ་སྤྱིར་བཏང་གི་རྒྱ་ནག་གི་ད་ལྟ་ང་ཚོ་ཐ་ན་ཅིག་མི་སྒེར་གི་ད་ལྟ་ཅིག་སྟེགས་བུ་དེ་འདྲའི་གི་ཐ་ན་རུ་ཚོ་ཆུང་ཆུང་གི་ཅིག་དེ་འདྲའི་གི་ཅིག་སྡེ་ཁག་འདི་ཚོ་ལྟ་བུ་ཡིན་པ་ཡིན་ན་མཐར་ཐུག་ཏུ་འོ་དེ་ཅིག་ད་ལྟ་དམར་ཤོག་གི་ལྟ་བ་དང་དེ་གི་ཁྱད་ཆོས་དང་ཡང་ན་དེ་གི་ ཅིག་དྲིལ་བསྒྲགས་ཀྱི་བསམ་བློ་དང་འདིའི་གནས་ཚུལ་མངོན་གསལ་དུ་ཆགས་པ་རེད། ད་དར་ཁྱབ་བྱ་དགོས་ལ་སོགས་པ་གནས་ཚུལ་མང་པོ་ཆགས་པ་ཡིན་ན། ད་ང་ཚོ་རྩོམ་རིག་གི་ཁྱབ་ཁོངས་ནས་ད་ལྟ་དྲིལ་བསྒྲགས་ཀྱི་རིམ་པ་འདི་གི་སྒང་ལ་འཆར་གཞི་ཅིག་མ་བླངས་ན། ཨ་ནི་ཅིག་གནས་ས་མེད་གི་གནས་ཚུལ་འདྲ་བོ་དེ་ཆགས་ཀྱི་ཡོད་པ་དེ་ཡང་ཕྱོགས་གཅིག་ནས་དངོས་བདེན་འདྲ་བོ་ཅིག་རེད། ཡིན་ན་ཕྱོགས་གཞན་པ་ཅིག་ནས་ང་ཚོ་བསམ་བློ་བཏང་བ་ཡིན་པ་ཡིན་ན། ད་འདི་ག་རེ་ཟེར་དགོས་རེད། ང་ཚོས་ཅིག་གི་ཕྱོགས་གཞན་པ་ཅིག་ནས་རྒྱ་ནག་གི་ང་ཚོའི་བོད་ནང་གི་ཅིག་ད་ལྟ་ང་ཚོའི་ཅིག་གླུ་གཞས་ཡིན་ན་ཆོག་གི། ཅིག་གནས་ཚུལ་མང་པོ་ཅིག་ལ་ཅིག་འགྲན་བསྡུར་གི་རྣམ་པ་འདྲ་བོ་དང་དེ་འདྲ་གི་ཅིག་བྱེད་སྒོ་གི་ཐོག་ནས་ཅིག་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ཅིག་རིག་གནས་ཀྱི་ཅིག་བྱེད་སྒོ་འདྲ་བོ་རྣམ་གྲངས་མང་པོ་ཅིག་སྤེལ་གི་ཡོད་པའི་རྣམ་པ་འདྲ་བོ་ཅིག་རེད། ཡིན་པ་ན་རྣམ་པ་དེ་ལ་ཕར་ཞིབ་ཚགས་ཀྱི་ཐོག་ནས་བལྟས་པ་ཡིན་པ་ན་དེ་ཕྱི་ལོགས་ཀྱི་ཞིབ་འཇུག་བྱེད་མཁན་མང་བཟོ་རུ་ནས་ཞིབ་འཇུག་བྱེད་མཁན་མང་པོ་ཅིག་རེད་བཤད་དགོས་རེད། གཙོ་བོ་དེ་ང་ཚོའི་སྲོལ་རྒྱུན་གྱི་རྣམ་པ་འཁྲབ་སྟོན་གྱི་རང་བཞིན་ཅན། ད་ལྟའི་མི་རིགས་ཀྱི་ཨ་ནི་ཅིག་མི་རབས་གསར་བ་དང་དེ་ཚོ་གི་འཆར་སྒོ་དང་སེམས་ཚོར་དང་མི་རིགས་སྤྱི་གི་ལས་དབང་བདེ་སྡུག་དང་ཐད་ཀར་གྱི་ཚོར་བ་དང་འདི་འདྲའི་གི་མ་ཟིན་རྒྱུ་གི་རིགས་ཀྱི་ཅིག་སྲོལ་རྒྱུན་གྱི་སྤྱིར་བཏང་གི་གནས་ཚུལ་རིགས་ཀྱི་འཁྲབ་སྟོན་གྱི་རྣམ་པ་ཅན་འདི་ཚོ་ཨ་ནི་ག་རེ་ཟེར་ན་གར་སྟེགས་སྒང་ཡར་ཕུད་ནས། ད་འདི་ཚོ་གི་ཨ་ནི་བོད་ཀྱི་རིག་གནས་རྒྱུན་འཛིན་ཅིག་ཡོད་པ་དང་ཨ་ནི་རིག་གནས་ཀྱི་ཅིག་བྱེད་སྒོ་དང་དེ་ཚོ་ལ་རང་དབང་ཡོད་པའི་རྣམ་པ་གི་ཨ་ནི་ག་རེ་ཟེར་ན་འཁྲབ་སྟོན་ཅིག་བྱེད་དུས་སྐབས་སུ་ངས་འདི་འདྲ་ཟེར་ཏེ། བོད་ནང་ལོགས་ལ་དངོས་ཡོད་ཀྱི་ཨ་ནི་རང་དབང་གི་ཨ་ནི་ཅིག་འཆར་སྒོ་དང་བསམ་བློ་དང་འདི་ཚོ་བེད་སྤྱོད་བཏང་ནས་གི་ཨ་ནི་རྩོམ་རིག་གི་གར་སྟེགས་འདྲ་བོ་ཟིག་དང་སྡིངས་ཆ་འདྲ་བོ་ཟིག་མ་རྩ་ནས་ཡོང་མྱོང་ཡོད་མ་རེད། ད་རིགས་འདྲ་བོ་ཅིག་ཡོང་གི་ཡོད་པ་དེ་ད་ལྟ་ཕྱེད་ཀ་ཅིག་ཨ་ནི་ཅིག་ད་ལྟ་བསྟུན་མཁས་དང་ཡང་ན་ཨ་ནི་འདི་འདྲའི་གི་རྣམ་པ་ཅིག་གི་ཐོག་ནས་ཡོང་གི་ཡོད་དང་། ཕྱེད་ཀ་ཅིག་གཞུང་ཕྱོགས་ཀྱི་ཁོ་རང་ཚོ་གི་དྲིལ་བསྒྲགས་ཀྱི་ཡོ་བྱད་ལ་དགོས་ངེས་ཅན་གྱི་ཨ་ནི་སྲོལ་རྒྱུན་གྱི་སྤྱིར་བཏང་གི་རྣམ་པ་ཅིག་འཁྲབ་སྟོན་གྱི་རྣམ་པ་ཅན་གྱི་རིགས་དང་ཨ་ནི་ག་རེ་རེད་ཟེར་སྐབས་སུ་འདི་ཚོ་ལ་ཅིག་རང་དབང་དང་ཅིག་གོ་སྐབས་འདྲ་བོ་ཅིག་སྤྲད་གི་ཡོད་པ་དང་། འདི་ཚོ་བོད་ནང་ལོགས་ལ་ཡང་བྱེད་སྒོ་མང་པོ་སྤེལ་གི་ཡོད་དང་། རྒྱལ་སྤྱིའི་ནང་ལ་ཡང་ཅིག་རིག་གནས་ཀྱི་བོད་ཀྱི་རིག་གནས་ཀྱི་ཅིག་འཁྲབ་སྟོན་དང་ལས་རིགས་མང་པོ་ཅིག་སྤེལ་གི་ཡོད་རེད་པ། འོ་ན་འདི་འདྲའི་གི་རིམ་པ་རེད་མ་གཏོགས་པའི་བོད་ཀྱི་དངོས་ཡོད་གནས་ཚུལ་གྱི་ལ་སེམས་ཚོར་གྱིས་ཟིན་པའི་ཐོག་ནས་རང་ཉིད་ཀྱིས་རང་ཉིད་འགྲེལ་བརྗོད་བྱེད་ཡ་གི་དབང་ཆ་ཅིག་ཡོད་པ་དེ་ཨ་ནི་ཡོད་མ་རེད། ད་དེ་རང་ཉིད་རང་ཉིད་ཀྱིས་འགྲེལ་བརྗོད་བྱེད་ཡ་དེ་ཨ་ནི་ཐད་ཀར་གྱི་འགྲེལ་བརྗོད་བྱེད་ཡ་དེ་ལོ་རྒྱུས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ལྐོག་ནས་འགྲེལ་བརྗོད་བྱེད་ཡ་དེ་སྒྱུ་རྩལ་གྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། བྱེད་དུས་སྐབས་སུ་འདི་གཉིས་ཀ་དེ་ད་བཀག་སྡོམ་ཆེ་ཤོས་ཀྱི་ཁྱབ་ཁོངས་གཉིས་ཀ་དེ་ཧ་ལམ་དུས་རབས་ཕྱེད་ཀ་ཅིག་གི་ནང་གནས་བསྡད་ཡོད་རེད་པ། འདིའི་གནས་ཚུལ་དེ་ལ་ད་ལྟའི་སྐབས་ལ་ཡང་ཡར་རྒྱས་ཀྱི་རྣམ་པ་ཅིག་ཡོད་མ་རེད། ཡིན་པ་ཡིན་ན་བོད་མི་དེ་ཚོ་ཅིག་སྐབས་བསྟུན་དང་ཐབས་མཁས་ཀྱི་ཐོག་ནས་ཨ་ནི་ཅིག་རྩོད་ལེན་བྱས་ནོ་དེའི་ཆ་ནས་ཨ་ནི་ང་ཚོས་ཁོང་ཚོ་གི་གནས་ཚུལ་དང་ཚོར་བ་དང་འདི་གི་དེ་མཐོང་ཡ་ཅིག་ཡོད་མ་གཏོགས། ཁོ་རང་ཁོ་རང་ཨ་ནི་གུ་ཡངས་ང་སོང་ནས་གི་དེའི་གོ་སྐབས་འདྲ་བོ་བསྐྲུན་ཡོད་ནི་ཟིག་ཧ་ལམ་དཀོན་པོ་རེད་བསམ། ལགས་སོ། དཀོན་མཆོག་ལགས། ད་ངའི་དྲི་བ་མཐའ་མ་དེ་ཡིན། ང་ལ་རྡོག་རྡོག་ཅིག་ལན་གནང་རོགས། ད་ང་ཚོ་བོད་ཡིག་གི་ད་ལྟ་གཞུང་འབྲེལ་མ་ཡིན་པའི་བོད་ཡིག་གི་དྲ་ཚིགས། བོད་ནང་གི་བོད་ཡིག་གི་དྲ་ཚིགས་དེ་ཚོ་ད་ང་ཚོ་བཤད་ཡོང་དུས་སྐབས་ལ་མང་ཆེ་ཤོས་དེ་སྒྱུ་རྩལ་རྩོམ་རིག་གི་དྲ་ཚིགས་དེ་ཚོ་ཆགས་ཡོད་རེད། འདས་པའི་ལོ་བཅུ་ཕྲག་གཉིས་ཟིག་གི་རིང་གི་བོད་ནང་གི་ད་བོད་ཡིག་གི་རྩོམ་རིག་དྲ་ཚིགས་དེ་ཚོ་གིས་ད་ལྟ་ང་ཚོ་བོད་མིའི་འཐབ་རྩོད་ལབ་ན་འདྲ། ཡང་ན་ང་ཚོ་ཕྱི་ལོགས་ལ་ཡོད་པ་གི་བཙན་བྱོལ་བ་དང་འདི་ཚོ་གི་བར་ལ་ཟམ་པ་འདྲ་བོ་ལབ་ན་འདྲ། བསམ་བློ་གི་སྒང་ནས་ཅིག་འབྲེལ་བ་ཅིག་ཡག་པོ་ཅིག་མཐུད་ཐུབ་ཡོད་པ་དགོངས་ཀྱི་ཡོད་ན། ད་དེ་ཕྱོགས་གཅིག་ནས་ད་ལྟ་ང་ཚོ་བོད་ཕྱི་ལོགས་ན་ཡོད་ནི་གི་ཨ་ནི་བརྩམས་ཆོས་རྩོམ་པ་པོ་དང་དེ་འདྲའི་གི་བརྩམས་ཆོས་མང་པོ་ཡང་ཨ་ནི་མི་གི་དྲ་ཐོག་ལ་ཨ་ནི་འཇོག་ཡ་དང་སྤེལ་ཡ་དང་འདི་འདྲའི་བྱུང་ཡོད་རེད། ཨ་ནི་ད་ལྟ་དེ་ནང་བཞིན་གི་ཨ་ནི་ནང་ལོགས་ཀྱི་ཨ་ནི་རྩོམ་གྱི་གནས་ཚུལ་མང་པོ་ཅིག་ཨ་ནི་ཕྱི་ལོགས་ནས་ད་ལྟ་བཀག་རྒྱ་དང་དེ་མེད་པའི་གནས་ཚུལ་གྱི་ཐོག་ནས་དེ་འདྲའི་གི་བརྗེ་རེས་དང་འབྲེལ་ཟམ་འདྲ་བོ་དེ། འདི་འདྲའི་གི་ཆ་ནས་ཨ་ནི་སྤྱིར་བཏང་གི་ཨ་ནི་འབྲེལ་ཟམ་འདྲ་བོ་དེ་ཤུགས་ཆེན་པོ་དུ་ཐོབ་ཡོད་རེད། ཡིན་ལྷག་པར་གི་ཨ་ནི་ང་ཚོ་བསམ་བློ་དང་ཨ་ནི་ཅིག་ཚོར་སྣང་གི་ཐོག་ནས་ཨ་ནི་ཕར་ཕྱོགས་ལ་ཅིག་ང་ཚོ་ནས་གྲངས་ཀ་བརྩི་མི་ཐུབ་པའི་གཞི་རྩའི་ཨ་ནི་སྤུས་ཀ་གི་ཐོག་ལ་ཨ་ནི་མངོན་ལྐོག་ཅི་རིགས་ནས་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་ཏན་ཏན་གསལ་བོ་རེད་བསམ་གྱི་འདུག་ཡིན་པ་ཡིན་ན་ཡང་ད་ང་ཚོ་འདི་གི་ཁྱབ་ཁོངས་དུ་གནས་ཚུལ་ག་འདྲ་ཅིག་གི་སྒང་ན་ཡོད་རེད། དཔེ་མཚོན་ག་འདྲ་ཅིག་རེད་བཤད་ན། ཨ་ནི་མི་བྱེ་བྲག་པ་གི་བརྩམས་ཆོས་དང་དེའི་གནས་ཚུལ་ག་འདྲ་གི་ཐོག་ནས་མངོན་དགོས་རེད། འདི་འདྲའི་འདྲ་བོ་དེ་སྐད་ཆ་བཤད་ན་ཡང་ཨ་ནི་ག་རེ་རེད་ཟེར་སྐབས་སུ་ཏོག་ཙམ་མ་བདེ་བའི་འདྲ་བོ་ཚོར་གི་འདུག་དེ་མ་གཏོགས་པའི་ཨ་ནི་ང་ཚོའི་ཕྱི་ལོགས་ཀྱི་དྲ་རྒྱ་དང་ངོ་དེབ་དང་དེ་འདྲའི་གི་བརྒྱུད་རིམ་གི་ཐོག་གི་ཨ་ནི་བརྩམས་ཆོས་དང་དེ་ཚོ་བརྒྱུད་ནས་ཨ་ནི་བོད་ནང་གི་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་གི་ཐོག་ལ་འགྱུར་བ་སོང་ཡོད་པ་དང་དེ་གསལ་བོ་རེད་བསམ་གི་འདུག་ལགས་སོ། ལགས་སོ། ཨ་ནི་ང་ཚོ་རྒྱ་གར་དུ་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ཉམས་ཞིབ་དགེ་རྒན། ཉམས་ཞིབ་སློབ་མའི་དགེ་རྒན་ཨ་འབྲུག་དཀོན་མཆོག་ལགས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་རྗེས་བོད་ནང་གི་གཞུང་འབྲེལ་མ་ཡིན་པའི་བོད་ཡིག་དྲ་ཚིགས་ཁག་གི་གནས་སྟངས་དང་དེ་ཚོ་གི་ཤུགས་རྐྱེན་གྱི་སྐོར་ནས་ ཨ་ནི་དགོངས་ཚུལ་ལྷུག་པོ་གསུང་བ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།